བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་སྒྲུང་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་། ཕུན་ཚོགས་ཀྱི་གཅུང་མོ་མཚམས་གཅོད་ཀྱིས་གཉེན་སྟོན་བྱས་པ་དང་། མག་པའི་པ་ཕས་བཤད་པ་བརྒྱབ་པའི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་དེའི་ཞུ་སྒྲུང་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་མག་པའི་པ་ཕས་མུ་མཐུད་དེ་དངོས་པོ་རེ་ལ་བཤད་པ་རེ་བརྒྱབ་རྗེས་ཁ་བཏགས་རེ་བསྒྲོན་ཞིང་། ལྷོ་རོང་སྐྱིད་ཚང་ནང་ནས་གདན་དྲངས་པའི་ཀ་བ་འདི་ལ་ཀ་དར་བསྒྲོན་པ་ལ། ཀ་རབས་13་ཡོངས་སུ་ཚང་བ་དགོས། ཀ་གདན་ནོར་བུའི་མདོ་དང་གཅིག་ཀ་བའི་བྲེ་དང་ཕྲེང་བ་དང་། གཞུ་རིང་གཞུ་ཐུང་པད་སྡོང་ཁ། མོ་ཕྲེང་པད་མ་ཆོས་རྩིས་བཅས། ཀ་རབས་13་དེ་ཡིས་ཚང་། ཕོ་སྲོག་གསེར་གྱི་ཀ་བ་ལ། ཀ་བ་མི་འགྱུར་གཏན་དུ་བཞུགས། མོ་སྲོག་གཡུ་ཡི་གདུང་མ་ལ། གས་ཆག་མེད་པའི་ངང་དུ་བཞུགས། ལྕམ་ཤིང་ཕྲེང་མ་བུ་མོར་འཛོམས། སྔར་ཡང་འཛོམས་ལ་ད་ཡང་འཛོམས། འཛོམས་གསུམ་འགྱུར་མེད་ཀ་དར་འདི། ཀ་བའི་མགོ་ནས་བཏང་ཟེར་ན། ཀ་ཞབས་མ་ལ་ཉི་ལི་ལི། དར་འཛིན་རྟ་མགོ་ནོར་བུ་མེ་འབར་ལ་འབུལ་ལོ། ཞེས་ཁ་བཏགས་བསྒྲོན། ཡང་། ཁྱི་ཞབས་དབུ་རྒྱན་སྒོར་མོ་ལ། ཡེ་སྲིད་ཚངས་པའི་ལྔ་ལྡན་ཡོད། ཕྱི་ནས་བལྟས་ན་རི་བོ་བཙུགས་པ་འདྲ། ནང་ནས་བལྟས་ན་གཡུ་མཚོ་འཁྱིལ་བ་འདྲ། ཕྱི་ལ་རྟ་རྔ་ཙམ་གྱི་གས་ཆག་མེད། ནང་དུ་ཡུངས་དཀར་ཙམ་གྱི་སྡིག་གཞུང་མེད། ཟླ་ཉིན་བཙོས་པའི་ལོ་ཆང་གར་མ་དང་། ད་ལོ་བཙོས་པའི་འབྲས་ཆང་བསིལ་མ་ཡོད། ཨ་རག་ལྟ་བུའི་གར་གཅིག་དང་། བདུད་རྩི་ལྟ་བུའི་བཅུད་གཅིག་ཡོད། ཕྱི་ཨུ་རྒྱན་པདྨའི་བདུད་རྩི་ལེན། ནང་མི་ལ་རས་པའི་ཚེ་ཆང་ཉན། དེ་ཡི་འགྲམ་དུ་ཡོད་པའི། བུ་ཆ་སྨྱུག་མའི་ཚིགས་འདི་རུ་བྱོན། གཡས་སྐོར་ལན་གསུམ་བརྒྱབ་ཙ་ན། བུ་རྒྱ་གཡས་སུ་འཁྱིལ་བ་དང་། གཡོན་སྐོར་ལན་གསུམ་བརྒྱབ་ཙ་ན། སྐྱེས་པ་གཞོན་པའི་མདའ་སྨྱུག་དང་། རྩེད་མོས་གནས་ཁང་དར་ཞིང་ཉན། ཞེས་ཁ་བཏགས་བསྒྲོན། ཡང་ཤག་ཁོག་སྒོ་སྦྱར་དེའི་མདུན་དུ་སོང་ནས། སྔོན་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིས། རྒྱ་བཟའ་བལ་བཟའ་ཁབ་ཏུ་བསུ་བའི་སྐབས། མི་རྒྱུད་འཛུགས་པའི་རྟེན་འབྲེལ་འདི་ལྟར་མཛད། མཛད་མི་ཟེར་ཚུགས་པ་ཟེར། མི་རྒྱུད་རྩ་བ་ཚུགས་པ་ཟེར། རྐང་པ་མི་ཟེར་རྐང་པ་ཟེར། བང་མཛོད་ནོར་གྱིས་བཀང་བ་ཟེར། གཞུག་གུ་མི་ཟེར་མཇུག་མ་ཟེར། མི་རྒྱུད་ཆུ་ལས་རིང་བའི་མཇུག་མ་ཟེར། ཚང་ར་མི་ཟེར་ཚང་བ་ཟེར། ལོངས་སྤྱོད་ཚང་བའི་ཚང་ར་ཟེར། ལོངས་ཤིག་མི་ཟེར་ལྷོངས་ཤིག་ཟེར། འདོད་དོན་ལམ་དུ་ལྷོངས་པ་ཟེར། རྩིབས་མི་ཟེར་རྩིག་པ་ཟེར། རྒྱ་ཇའི་རྩིག་པ་རྩིག་པ་ཟེར། སྐྱེས་པ་མི་ཟེར་སྐྱེས་པ་ཟེར། ཕང་དུ་བུ་བཟང་སྐྱེས་པ་ཟེར། སོག་པ་མི་ཟེར་སོག་པ་ཟེར། རྒྱུ་ནོར་ལོངས་སྤྱོད་སོག་པ་ཟེར། ལག་པ་མི་ཟེར་ལྷག་པ་ཟེར། ཀུན་ལས་ལྷག་པའི་ལྷག་པ་ཟེར། དྲང་བ་མི་ཟེར་དྲང་བ་ཟེར། ཤེས་རྒྱུད་མདའ་ལས་དྲང་བ་ཟེར། སྦྱིན་པ་མི་ཟེར་འགྱིང་བ་ཟེར། ཕྱི་དགྲ་བོའི་ཐོག་འགྱིང་བ་ཟེར། མགོ་བོ་མི་ཟེར་མགོན་པོ་ཟེར། ཉམ་ཐག་སྐྱོང་བའི་མགོན་པོ་ཟེར། ད་ཡང་གཡང་དཀར་འདི་དབྱར་གྱི་དུས་སུ་རྩྭ་སྣ་གང་འཛོམས་བཞེས། དགུན་གྱི་དུས་སུ་ཆུ་སྣ་གང་འཛོམས་བཏུང་། ནམ་ཞག་རྒྱུན་དུ་ར་རྫི་རྩེ། དེ་རིང་བཞུགས་གྲལ་སྒོར་མོའི་རྒྱན་ཡིན་པས། སྐྱིད་ཉལ་ཞིག་རྒྱོབ་ཨང་ཞེས། འཛུགས་ཤ་སོགས་ལ་དར་ཁ་བསྒྲོན། དེ་ནས་བུ་དང་བུ་མོ་དང་བཞུགས་གྲལ་གྱི་མི་གཙོ་བོ་ཆེ་བ་རྣམས་ལ། བཤད་པ་དང་བཅས་ཁ་བཏགས་གཡོ་འགོ་ཚུགས་ཤིང་། ཁོས་ཁ་བཏགས་དཀར་གཙང་ཞིག་ལག་ཏུ་འཁྱེར་ནས་བུའི་ཕྱོགས་སུ་ཕྱིན་ཏེ། ཨོཾ་སརྦ་སིདྡྷི་བདེ་ལེགས་སུ་གྱུར་ཅིག་ལྷ་སྲས་ཁྱོད་ནི་བརྒྱ་བྱིན་སྲས་པོ་འདྲ། ཕོ་རྒོད་བརྒྱ་ཡི་ཁྱུ་རྒྱན་ཡིན། དཔའ་བོ་སྟོང་གི་སྲོག་ཐར་ཡིན། ཤར་རྒྱ་ནག་བཀྲ་ཤིས་རྟགས་བརྒྱད་ཡོད། ནང་དུ་གཡུ་འབྲུག་ཁ་སྤྲོད་ཡོད། མཐོ་ནམ་མཁའ་ཡར་ལ་འཕྱར་ཙ་ན། ནམ་མཁའ་འཇའ་ཡིས་ཁེངས་པའི་རྟེན་འབྲེལ་ཡོད། དམའ་ས་གཞི་མར་ལ་བཞག་ཙ་ན། ས་གཞི་ནོར་གྱིས་ཁེངས་པའི་རྟེན་འབྲེལ་ཡོད། དེ་རིང་ལྷ་སྲས་ཁྱོད་ལ་བསྒྲོན་རྒྱུ་ཡིན་ཞེས་དང་། ཡང་། གནས་ནོར་འཛིན་ཡངས་པའི་ཁྱིམ་འཛིན་མ། ཁྱེད་མི་དང་མི་འདྲ་ལྷ་དང་འདྲ། ལྗོན་པའི་ཡུལ་ནས་ཕེབས་པ་འདྲ། བརྒྱ་ཡི་དཀྱིལ་ནས་བསྒྲུགས་པ་ཡིན། སྟོང་གི་དཀྱིལ་ནས་བལྟམས་པ་ཡིན། བརྒྱ་སྟོང་གཉིས་ཀྱི་ཁྲི་ལ་འཁྱོལ། གཙོ་བོ་ཡབ་ཡུམ་གཉིས་ལ་གུས་ཞབས་མཛོད། ཡང་སྒོས་སྲས་པོ་རྣམས་ལ་སྐྱོང་ཐར་མཛོད། ཕར་ལ་འགྲོ་དུས་མིག་གིས་སྐྱེལ་མ་བྱེད། ཚུར་ལ་ཡོང་དུས་སོ་དཀར་འཛུམ་གྱིས་བསུས། བུ་གསུམ་པང་དུ་ལོན་པའི་བཀྲ་ཤིས་མགུ་དར་འདི་འབུལ་ལོ། ཞེས་དང་། ཡབ་ཆེན་ཁྱེད་རང་རི་རབ་ལྷུན་པོ་འདྲ། འགྱུར་བ་མེད་པའི་ངང་ལ་སྲས་མི་འཁྲུངས། སྲས་མོ་ཐུགས་འཛིན་ངང་ལ་བཀྲ་ཤིས་མགུ་དར་འབུལ་ལོ། ཡུམ་ཆེན་ཁྱེད་དང་མ་ཕམ་གཡུ་མཚོ་འདྲ། གཡུ་མཚོའི་ནང་དུ་པདྨ་འདབ་སྟོང་རྒྱས། འདབ་མ་ཞལ་ཁ་ཕྱེ་ནས་སྲས་མོ་འཁྲུངས། སྲས་མོ་ཐུགས་འཛིན་ངང་ལ་བཀྲ་ཤིས་མགུ་དར་འབུལ་ལོ། ཞེས་བབ་བསྟུན་གྱི་བཤད་པ་རྣམས་ཚར་རྗེས་གཞི་ནས་གདན་དུ་འཁོད་དེ་རང་ཉིད་ཀྱི་དར་དཔྱངས་འདྲེན་དུ་བཅུག། མཚམས་གཅོད་མག་པའི་གདོང་ལ་ལྟ་ཙམ་བྱེད་འདོད་ན་ཡང་གཅིག་ནས་རང་ཉིད་ངོ་ཚ་བ་དང་གཉིས་ནས་གལ་ཏེ་དེ་ལྟར་བྱས་ཚེ་བཞུགས་གྲལ་དུ་ཡོད་པའི་མི་རྣམས་ཀྱིས་རང་ཉིད་དམར་ཤས་ཆེ་བར་བརྩི་དོགས་དང་། ཕ་མ་གཉིས་པོས་བཀའ་བཀྱོན་བཏང་དོགས་བྱུང་བས་མགོ་བོ་སྒུར་སྒུར་གྱིས་བསྡད་པ་ལས་ལྟ་ཙམ་ཡང་བྱེད་མ་ཕོད། བུའི་པ་ཕས་བཤད་པ་རྒྱག་སྐབས་རྒན་པ་རྣམས་ནི་སྙན་ཐག་ཆོད་ནས་རྣ་བ་ཀྲོང་ངེར་ཉན་ནས་བསྡད་པ་དང་། བཤད་པ་ཚར་རྗེས་ཡིད་ཚིམ་པའི་འཛུམ་མདངས་དང་བློ་བདེ་བའི་དབུགས་རིང་གཏོང་བཞིན་ཡོད། ལོ་གཞོན་པ་རྣམས་ནི་སྟངས་སྟབས་འདྲ་ལ། གདངས་ཀྱི་འགྱུར་ཁུག་ཀྱང་འདྲ་བའི་སྐད་འཛེར་འཛེར་དེར་ཅུང་སུན་སྣང་དང་སྒུག་ཡུན་མི་འཐེན་ན་ཡང་། ཡིད་གཟབ་ཀྱིས་ཉན་ཁུལ་བྱས་པ་ཙམ་ལས་བཤད་པ་ཚར་རྗེས། ལྷོད་ཤིག་ཤིག་བྱུང་བའི་དབུགས་རིང་ཞིག་བཏང་། ཉིན་དང་པོ་དེར་བུ་དང་བུ་མོའི་ཁྱིམ་གཉིས་ནས་མ་གཏོགས་རྟེན་འབྲེལ་བྱེད་སྲོལ་མེད་པས། སྤུན་ཉེ་གཞན་གྱི་རྟེན་འབྲེལ་དེ་ཉིན་གཉིས་པ་དང་གསུམ་པར་བྱ་རྒྱུར་བཞག། དེ་རིང་རྟེན་འབྲེལ་བྱེད་སྲོལ་དེར་བཞག་སྟེ་བུ་དང་བུ་མོ་གཉིས་ཀྱང་ཁག་སོ་སོར་ལངས་ནས་འཆམ་ཙམ་བྱས་རྗེས་མག་པ་ནི་སྔར་བཞིན་བཞུགས་གྲལ་དུ་གནས་པ་དང་། མཚམས་གཅོད་ཀྱིས་གཤེད་མའི་པང་གདན་བཀྲོལ་ནས་པང་གདན་སྤྱིར་བཏང་ཞིག་བཅིངས་པ་དང་སྣམ་བུ་སྤུ་ཕྲུག་ནག་པོའི་སྟོད་ཐུང་དེ་ཡང་ཕུད་རྗེས། རས་ཀྱི་སྟོད་ཐུང་སྤྱིར་བཏང་ཞིག་བྱིན་ནས་ཨ་མ་དང་མ་བྱན་ལ་རོགས་པ་བྱས་ཏེ་ཞལ་ལག་གཏོང་རྩིས་བྱས། སྐབས་དེར་མི་རྣམས་ཀྱི་བསམ་བློའི་ནང་གི་ཛ་དྲག་དང་སྒམ་ནན་གྱི་སྣང་ཚུལ་དེ་གཞི་ནས་ཡལ་བས་ཕན་ཚུན་སྨྲ་བ་ཤོད་རེས་བྱས་ཤིང་། དོན་གྲུབ་ཀྱིས་མག་པ་དེ་སྦུག་སུབ་དོགས་ཀྱི་མེད་དམ་སྙམ་ནས། བུ་ལགས། ང་ཚོ་ཚང་མ་ཕལ་པ་ཤ་སྟག་ཡིན་ཙང་འཛེམ་ས་ཡོད་མ་རེད། སྟོད་ཀྲོང་ཙམ་བྱས་ནས་མ་བཞུགས་ན་སྟོད་ན་ཡོང་ང་། ཞེས་བཤད་པ་དང་། རྡོ་རྗེས་ཀྱང་སྐད་ཆ་དེ་བསྐྱར་ཟློས་ཤིག་བྱས། ཕུན་ཚོགས་ཀྱི་ལུས་ལ་སྣམ་བུ་སྤུ་ཕྲུག་ནག་པོའི་ཕྱུ་པ་དང་། སྤུ་ཕྲུག་ནག་པོར་སྐྱིན་ཁེབས་དཀར་པོའི་ཐག་རིལ་བཏང་བའི་སྟོད་ཐུང་། ཞྭ་མོ་རྒྱ་སེ། གོ་རག་འཇུར་རྟ་བཅས་གྱོན་ཡོད་ཅིང་། ཁོས་ཅུང་འདྲིས་གཤིབ་ཆེ་བའི་ཚུལ་གྱིས་མག་པ་དང་ཉེ་བར་བཅར་ནས་ཐ་མག་རྐང་གཅིག་བཤུས་ན་ཡང་མག་པས་འཛེམ་ཟོན་ཆེན་པོས་ལེན་མ་ཕོད་པ་བྱེད་སྐབས་ཁོའི་པ་ཕས། ད་རྟེན་འབྲེལ་ཁག་ཚར་སོང་། རང་འཐེན་ཤིག། ཞེས་དབུགས་དབྱུང་བས་གཞི་ནས་ལེན་ཏེ་འཐེན། ཐ་མག་གི་དུ་བ་ཁ་དང་མིད་པ་བརྒྱུད་དེ་སྣ་ཁུང་ནས་ཐོན་ཡོང་སྐབས། དེ་ནི་ཁོས་སྔ་ས་ནས་རེ་བ་བྱས་པ་དེ་གཞི་ནས་འགྲུབ་པ་ལྟ་བུའི་སྐྱིད་སྣང་བྱུང་། རྡོ་རྗེས་མུ་མཐུད་དེ། བུ་ལགས་ཞབས་སྐྱོན་གྱི་མེད་འགྲོ། འཚེར་ས་མེད་ཙང་ཞབས་བཀྱག་ཐོག་ལ་ཡར་བཞུགས་དང་། པཱ་ལགས་ཁྱེད་རང་ཡང་སྤྲོ་པོ་བྱས་བཞུགས་རོགས་གནང་། ཆ་རྐྱེན་ཞེ་དྲག་ཡོད་མ་རེད། ཅེས་བཤད་དེ་སླར་ཡང་རང་ཉིད་ཕ་རོལ་ལས་རིམ་པ་གཅིག་གིས་དམའ་བ་ཡོད་པ་ལྟར་བྱས། མག་པའི་པ་ཕས། དེང་སང་གི་གཞོན་པ་དེ་ཚོ་གསར་བརྗེའི་ཕྲུ་གུ་ཡིན་ཙང་། སྡོད་སྟངས་ཡེ་ནས་ཤེས་ཀྱི་མི་འདུག། ཅེས་བཤད་ན་ཡང་མག་པ་ནི་ནམ་ཀུན་སྐྱིལ་ཀྲུང་བཅའ་རྒྱུར་ཁོམ་མེད་པས་ད་ལྟ་ཧ་ལམ་ཆུ་ཚོད་2་སྐྱིལ་ཀྲུང་བྱས་ནས་སྡོད་དགོས་བྱུང་རྐྱེན། མག་གཡོག་གི་གཅུང་པོའི་སྐུལ་མའི་འོག་རྐང་པ་གཉིས་པོ་ས་ལ་བཞག་ནས་རྐུབ་བཀྱག་བྱས་ཏེ་བསྡད་པས་སླར་ཡང་འཆིང་ཐག་ལས་གྲོལ་བ་ལྟར་བྱུང་། ཁོང་ཚོས་དེང་སྐབས་ཀྱི་སྲིད་ཇུས་སྐོར་ནས་ཁྱིམ་ཚང་ནང་གི་ཙག་ཙིག་གི་ལས་ཀ་བར་གླེང་ཞིང་། རྡོ་རྗེས་མག་པའི་པ་ཕའི་གསེར་གྱི་རྣ་ལོང་ལ་ལྟ་བཞིན་སེམས་པ་ཤོར་བ་དང་ཡིད་སྨོན་སྐྱེས་ནས། དངོས་གནས་ཁྱིམ་ཚང་འཇོན་པ་རང་རེད་ཤག། པཱ་ལགས་ཀྱི་རྒྱུ་དེ་འདྲས་ཡང་ཉར་ཐུབ་ཤག་ཅེས་བཤད་པས་པ་ཕ་དེས། སྐབས་དེ་དུས་མ་རྩོམ་རང་ད་མེད། དེ་དུས་ང་ཚོའི་བུའི་ཨ་མའི་པགས་ཀོ་དང་གུར་དང་སྤོས་ཤེལ་སོགས་ཆ་ཚང་ཆོས་ཀྱི་འགོ་ཁྲིད་ཅིག་གིས་གཏའ་མ་འཕྲོག་གིས་འཚོང་གི་ཡོད་ཟེར་འཁྱེར་ཕྱིན་སོང་། ད་ལྟ་ཕངས་བྱས་བསམ་བློ་བཏང་དུས་སྐྱོ་སྣང་སྐྱེ་གི། ཡིན་ནའི། དེ་སྔའི་གསེར་སོགས་མཐུག་པོ་དེ་འདྲས་དང་བསྡུར་ན་བསྡུར་ཡག་ཡོད་མ་རེད། དེ་སྔ་བར་སྐབས་ཤིག་ལ་ཡ་གསེར་གྱི་རྣ་ལོང་ལ་ཡ་500 600་རག་གི་ཟེར་གོ་བྱས། དེ་དུས་ཏོག་ཙམ་མ་གཏོགས་བཙོང་འགྲོ་བྱས་པ་ཡིན། ཡིན་ནའི་ད་ལྟ་བྱེད་དུས་ལྷ་སར་1000་རག་གི། ད་ཡིན་ན་དར་སོ་ཇེ་ཆེ་དང་གོང་ཐང་ཇེ་ཆེར་འགྲོ་གི་ཡོད་ཙང་ཚོང་ག་པར་ནུས་ཀྱི་རེད། ད་དུང་བུ་འབྲིང་ང་ཡ་མནའ་མ་གཅིག་ལེན་དུས་གའུ་ཞིག་ཉོ་དགོས་བྱེད་པ། ཞེས་བཤད་པས། རྡོ་རྗེ་ནི་དེ་བས་ཀྱང་ཧ་ལས་པ་དང་ཧང་སངས་ཏེ། རང་ཉིད་ལ་དཀའ་ངལ་ཕྱུག་པོ་དེ་འདྲ་ཞིག་ཡོད་པར་དགའ་སྣང་དང་སྤོབས་པ་སྐྱེས་པ་དང་། སེམས་པའི་ནང་ གཅིག་བྱས་ན་མཚམས་གཅོད་ལས་གའུ་ཞིག་ཉོ་རོགས་བྱས་མ་ཡོང་སྙམ་པའི་སྟོང་བསམ་དང་རེ་བ་ཡང་སྐྱེས། དོན་གྲུབ་ཀྱིས། ད་ཡིན་ན་དངོས་གནས་འཚོ་བའི་ཐད་ལ་ཡང་འགྱུར་ལྡོག་ཆེན་པོ་བྱུང་བ་རེད། སྐབས་ཤིག་རིང་མི་སུ་དང་སུ་ཡིན་ནའི་ཟ་རྒྱུ་ཁོ་ནའི་དོན་དུ་འབད་བརྩོན་བྱེད་པ་དང་། ད་ཆ་མི་འདྲ་བར་ཚང་མས་རྒྱན་གོས་ལ་ཡང་དང་དོད་བྱེད་ཀྱི་ཡོད་རེད་ཅེས་བཤད་པས། མག་པའི་པ་ཕས་བཀའ་དྲིན་ཚོར་ཞིང་། དེ་དག་ཚང་མ་ཡ་གིའི་བཀའ་དྲིན་རེད་ད། མི་ཡ་གི་ཞྭ་མོ་ཡོད་པ་ཕུད། ཆོས་དད་བྱེད་མཁན་ལ་ཡང་ཆོས་དད་བྱེད་བཅུག་མང་ཚོགས་ལ་ཡང་ཟས་གོས་ཡོད་པ་བཅས་ཚང་མ་ཡ་གིའི་བཀའ་དྲིན་རེད་ད། ཞེས་ཧོ་གོ་ཧྥུང་གིས་སྐུ་པར་དེར་ལྟ་བཞིན་སྨྲས། ཕུན་ཚོགས་ཀྱིས། ཡིན་ནའི་འགན་གཙང་སྤྲོད་རྒྱུའི་ལམ་ལུགས་བཟོ་མཁན་ཏེང་ཞའོ་ཕིང་ཡིན་པ་འདྲ། ཧོ་ཀྲུའུ་ཞི་ཡ། ཡིན་ཤིན་གཉིས་ཀྱི་ནོར་འཁྲུལ་ཡོད་རེད་ཅེས་གསལ་བཤད་བྱེད་སྐབས་རྡོ་རྗེས། གང་ཞིག་མའོ་ཀྲུའུ་ཞི་ལགས་སྐུ་གཤེགས་པའི་རྗེས་ལ་ཡང་ཅང་ཅིན་གཏོར་བ་མ་ཟད། ཀྲུའུ་ཞི་ལོ་150་བཞུགས་རྒྱུ་ཡིན་ནའི་ཅང་ཅིན་གྱིས་བསད་པ་རེད་ཟེར། བླུན་པོ་བཞི་ནི་བླུན་པོ་རང་རེད། དེ་ཚོ་ཧོ་ཀྲུའུ་ཞིས་གཏོར་ནའི་ལས་ད་ལྟ་ཡང་ཧོ་ཀྲུའུ་ཞི་གཡུགས་པ་རེད། ངས་གོ་ཚོད་མ་སོང་། གང་ལྟར་སྲིད་ཇུས་ལ་ཡང་འགྱུར་ལྡོག་མ་ཕྱིན་ན་ད་གས་འགྲིག་པ། ཞེས་བཤད་པས། དོན་གྲུབ་ཀྱིས། ཧོ་ཀྲུའུ་ཞིའི་ནོར་འཁྲུལ་ཡོད་ན་གྲལ་རིམ་གྱི་ཞྭ་མོ་ཕུད་པ་དེ་ནོར་ཡོད་ན་མ་གཏོགས་གཞན་དག་ག་རེ་ཡོད་ན། མི་དེ་དངོས་གནས་བཀའ་དྲིན་ཆེན་པོ་ཡིན་ད། ཞེས་བཤད། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མངས་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་དེ་གསན་ཞིབ་གནང་རོགས་གནང་། ཉིན་གུང་གི་ལྟོ་ཆས་བཟས་ཚར་རྗེས་འཆི་མེད་དབང་མོ་བཞུགས་གྲལ་དུ་ཡོང་ནས་འཛུམ་དམུལ་དམུལ་གྱིས། ད་རེས་ཡིན་ན་གསོལ་ཞོ་དེ་སྟོད་པགས་ཀྱི་ལུགས་སྲོལ་བྱས་རྗེས་ཁྲོམ་ཕོར་རྒྱག་གི་ཡིན་ཞེས་ཟངས་རྒྱན་ཆུང་ཆུང་དེའི་ནང་ཆང་དོ་ལོག་རེ་བླུགས་ནས་མི་རེ་རེའི་མདུན་དུ་བཞག་དོན་གྲུབ་ཀྱིས། ད་མ་འགྲིག་མི་འདུག་བཏུང་མ་ཚར་བར་ཨུ་ཚུགས་བརྒྱབ་བྱས་བཏུང་བ་ལས་སོ་སོའི་སྐེ་ལ་དལ་པོའི་ངང་ནས་བཏུང་ན་སྨན་པ་ཡོང་ང་ཞེས་བཤད། བུ་ཁྲིད་ཀྱིས་ལམ་སང་། དེ་འདྲའི་སྲི་ཞུ་མེད་པའི་རིང་ལུགས་བྱེད་རྒྱུ་ག་པར་ཡོད་རེད། སུ་ཞུ་བ་ལས་ན་དེ་ཡང་ད་དུང་སྣོན་པ་ཡོད་ཅེས་བཤད་པས་མི་རྣམས་གད་མོ་ཤོར། དེ་ནས་ཁོང་ཚོས་འགྲན་བསྡུར་ཤིག་ཤིག་ངང་བཏུང་བ་དང་ཆང་མི་འཐུང་མཁན་རྣམས་ལ་ཡང་དཀར་ཡོལ་ལ་མར་གྱི་ཡལ་སིལ་བརྒྱབ་སྟེ་ཇ་ཚ་པོ་བླུགས་ནས་ཡལ་སིལ་མ་བཞུར་གོང་བཏུང་ཚར་བ་བྱེད་དགོས་པས་ཁོང་ཚོས་ཀྱང་གད་མོ་དགོད་ཀྱིན་འདུག་ཁ་ཚིག་པ་དང་རྔུལ་ཆུ་ཁྲུམ་ཁྲུམ་ཐོན་ན་ཡང་ཡལ་སིལ་ལ་ཕུ་རྒྱག་བཞིན་བཏུང་། ས་རུབ་ཁར་མི་མང་ཆེ་བ་བཟི་ཡོད་པས་གྲོང་ཚོའི་ནང་གི་མི་རྣམས་སྔ་རྟིང་དུ་ལོག་པ་དང་མག་པ་ཡང་ཅུང་བཟི་ཡོད་མོད། པ་ཕས་ཁོ་ལ་སྔ་ས་ནས་ཁྱིམ་ཚང་ཞིག་གི་བུ་སྡིག་པ་གསུམ་ལ། མནའ་མ་ལེན་སྐབས་ཀྱི་གཏམ་རྒྱུད་བཤད་དེ། ཡིད་གཟབ་བྱེད་དགོས་པའི་བསླབ་འདོམས་ནན་པོ་བྱས་ཡོད་པས་སུས་ཀྱང་རོགས་པ་བྱེད་མི་དགོས་པར་འགྲོ་འདོད་བཞིན་གྱི་ཡོད། འོན་ཀྱང་མག་པ་ནི་རྦད་དེ་མགོ་བོ་སྒུར་ནས་སྡོད་པ་ལས་རང་གི་འཁྲིས་སུ་བསྡད་པའི་གཏན་གྲོགས་ལ་ཡང་ལྟ་ཙམ་བྱེད་མ་ཕོད། མཚམས་གཅོད་ཀྱིས་ལས་ཀ་བྱེད་པའི་སྐབས་དང་བསྟུན་ནས་ལྟ་ཙམ་བྱས་པས། རང་གི་ཁྱོ་ག་ཡང་སྙིང་ཇི་འདྲ་ཞིག་ཡོད་མིན་བསམ་བློའི་ནང་དོན་སྤྱི་ཙམ་ངེས་ཐུབ་པ་བྱུང་། ཁོའི་བྱད་བཞིན་སྐྱེ་གཟུགས་ནི་100་ཐམ་པའི་གྲལ་མགོར་མི་སླེབས་ཀྱང་1000་ཐམ་པའི་གྲལ་མཇུག་ཏུ་ལུས་མེད་པ་སྟེ། ཁོང་ཚོ་རང་གི་འབོད་སྟངས་ལྟར་ན། རྒྱ་རྒྱུག་བོད་རྒྱུག་ཞིག་ཡོད་པས་མི་མོས་པ་གང་ཡང་མ་བྱུང་། གྲོང་ཚོའི་ནང་གི་སྐུ་མགྲོན་རྗེས་མ་རྣམས་ལོག་རྩིས་བྱེད་སྐབས། གློག་ཞུ་ད་དུང་ཁྲ་ལྷམ་མེ་རེ་བསྡད་ཡོད་པས་ཚེ་སྐྱིད་ལྷ་མོས་ཁོང་ཚོར་ཕྲན་ཙམ་བཞུགས་རོགས་ཞེས་ཨུ་ཚུགས་བརྒྱབ་ན་ཡང་ཚང་མ་རང་འགུལ་གྱིས་ལོག་པ་དང་། མཐར་ཚེ་བརྟན་ལྷ་མོ་དང་ཕུན་ཚོགས་ཕུད་ནང་མི་དང་མག་པའི་འཁོར་གྱི་མི་མ་གཏོགས་བསྡད་མེད་པས། ཉིན་མོ་ལྟར་གྱི་ཟང་ཟིང་དང་། གཞས་ཞབས་བྲོ་མེད་པར་ཁུ་སིམ་པོར་གནས། དེ་ནས་བུ་དང་བུ་མོའི་ཕ་མ་དང་། ཆང་ཞུ་མ་ཚེ་བརྟན་ལྷ་མོ་བཅས་གཟབ་སྤྲོས་སྤྲས་ཏེ་ཁང་ཆུང་དེའི་ནང་དུ་འཛུལ་སྐབས་ཁོང་གཉིས་ཉལ་སའི་ནང་འཛུལ་ཟིན་ཅིང་། སུས་ཀྱང་སུ་ལ་ལྟ་རེས་མེད་པར་གནས་ཡོད། མག་པའི་པ་ཕ་དང་། བུ་མོའི་ཕ་མ་གཉིས་ཀྱིས་ཁ་སོ་སོར་ཁ་བཏགས་དང་མཆིལ་མ་འཁྱེར། ཚེ་བརྟན་ལྷ་མོས་ཆེས་རྒྱུས་ཡོད་ལ་ཆེས་རྒྱུས་མེད་པའི་ངང་ནས་ཞོགས་པ་སྒོ་ཁར་འཁྱེར་བའི་ཕྱག་ལེན་དེ་འཁྱེར། སྔོན་ལ་ཁོ་གཉིས་ལ་མཆིལ་མ་སྟེར། དེ་ནས་ཉལ་ཆས་སྟེང་དུ་ཁ་བཏགས་གཡོག་གིན་མག་པའི་པ་ཕས་སླར་ཡང་བཤད་པ་ཞིག་བརྒྱབ་རྗེས་གཞི་ནས་ཁོ་གཉིས་ལ་ཆང་གསུམ་སྒྲོན་ཞབས་དག་རེ་བཀྱགས་ཏེ། བག་ཉལ་བཏང་ཚར་བས་ཁོང་ཚོ་ནི་སེམས་པ་དགའ་སྤྲོས་ཁེངས་པ་དང་། བཞིན་རས་འཛུམ་མདངས་ཀྱིས་ཁེངས་ནས་གད་མོ་དགོད་བཞིན་ཞུ་མར་དེ་ཡང་དཀྲོགས་ནས་ཚུར་ལོག་ ཕན་ཚུན་མིང་ཙམ་ཐོས་པ་ཙམ་ལས། ཉལ་ས་གཅིག་གི་ནང་དུ་མཉམ་དུ་ཉལ་རྒྱུ་ལྟ་བཞག་ད་བར་བཞིན་རས་གསལ་པོར་མཐོང་མྱོང་མེད་ལ། ཐ་ན་སྐད་ཆ་ཚིག་གཅིག་ཀྱང་ཤོད་རེས་བྱེད་མྱོང་མེད་པའི་གཞོན་ནུ་ཕོ་མོ་གཉིས་ཀྱི་ལས་དབང་དེ་དེ་ལྟར་ཐག་བཅད་ཟིན། སྐྱབས་ཟས་རྔུབ་ཐུག་གི་སྐབས་སུ། སྤྱི་རུའི་ནང་གི་ལུག་རྫི་ཁ་ཅེས་པ་ལྟར། ར་ལུག་གི་ཤ་ཤེད་ཇེ་སྐྱོར་འགྲོ་བ་དང་། རེ་གཉིས་ཤི་འགྲོ་བ་དོན་གྲུབ་ཀྱིས་མཐོང་དུས་སེམས་ཀྱིས་གཏན་ནས་མ་བཟོད་པ་དང་། ཧ་ལམ་དགོང་མོ་གཉིད་ཀྱང་ཡག་པོ་ཁུག་མི་ཐུབ། བསམ་བློ་ཇི་ཙམ་བཏང་ན་ཡང་རང་ཉིད་ལ་གཅིག་ནས་ཕྱུགས་རྫིའི་ཉམས་མྱོང་ཡོད་པ་དང་། གཉིས་ནས་རང་ཉིད་ཀྱི་གཟུགས་གཞི་ཐང་པོ་ཡོད་པས། རང་གི་ཚོགས་ཆུང་ཁོངས་གཏོགས་ཀྱི་ར་ལུག་དེ་དག་ཧྲ་ཏག་ཏག་བྱས་ཏེ་འཚོ་བར་འགྲོ་འདོད་པས། བསམ་ཚུལ་རྣམས་རང་གི་བུ་མོ་དང་ཕུན་ཚོགས་ལ་ཤོད་སྐབས་ཁོང་གཉིས་རེ་ཞིག་ཧ་ལས། ཚེ་བརྟན་ལྷ་མོས་ཧ་ཅང་མ་མོས་པའི་རྣམ་འགྱུར་སྟོན་ཞིང་། དེ་ནི་རྐང་བཙུགས་རྗེས་ང་ཚོ་ལོ་གཞོན་པ་རྣམས་ལ་ཡང་ཞབས་འདྲེན་ཞུ་རྒྱུ་མ་རེད་པས། ང་ཚོའི་པ་ཕས་རི་ཁ་ལ་ཡར་བལྟས་རྗེས། ར་ལུག་ཚོ་ལ་ཏོག་ཙམ་ལེན་རྒྱུའི་ཆེད་དུ། ང་ཚོས་ནམ་ཕྱེད་ཕར་ལ་བསྐྱལ་ཐོ་རེངས་ཚུར་ལ་བསུས་རྗེས་ལས་ཀ་བྱེད་དགོས་བྱུང་ནས་པ་ཕ་རང་ར་ལུག་འཚོ་གར་འགྲོ་རྒྱུའི་བསམ་བློ་མ་གཏོང་རོགས། ཡིན་གཅིག་ལུག་འཚོ་མཁན་དགོས་ཀྱི་ཡོད་ན། བློ་བཟང་སློབ་གྲྭ་ནས་དགོངས་པ་ཞུ་ཆོག་རེད། དེང་སང་དགོངས་པ་ཞུ་མཁན་ཤ་སྟག་རེད། ཅེས་བཤད། དོན་གྲུབ་ཀྱིས་ངག་འཇམ་པོའི་སྒོ་ནས། ངས་ར་ལུག་འཚོ་གར་འགྲོ་གི་ཡིན་ཟེར་ཡག་འདི་ར་ལུག་འཚོས་པའི་གླ་ཆ་ལེན་ཡག་ཆེད་དུ་མིན། གཉེན་ཉེ་འཁོར་རྣམས་ལ་ཕན་ཐོགས་སུ་ཐུག་རེད་བསམ་གི། ར་ལུག་ནི་ཁྱིམ་ཚང་ནང་གི་མཛོད་ཕྱི་མ་ཡིན་ཙང་དེ་མཐོང་ཆུང་བྱས་ན་འགྲིག་གི་མ་རེད། གལ་སྲིད་ད་ལྟའི་ལུག་རྫི་བ་ཐེབས་ཆག་འདི་འདྲས་ཤིག་ལ་ཡར་བལྟས་ན། ལོ་ཁ་ཤས་མ་འགོར་བར་རྩ་སྟོངས་འགྲོ་ཉེན་འདུག་བྱས་ཙང་དེ་དུས་ཐོད་སྙོབ་ས་སྡོམ་གྱིས་མི་སྙོབ་པ་ཆགས་ཡོང་བསམ་གི་ཞེས་བཤད། ཕུན་ཚོགས་ཀྱིས་པ་ཕའི་སྐད་ཆ་དེར་རྒྱུ་མཚན་འདུག་སྙམ་ན་ཡང་། པ་ཕ་ར་ལུག་འཚོ་བར་བཏང་ན་མི་འགྲིག་པས་ཡུད་ཙམ་བསམ་བློ་བཏང་རྗེས། ར་ལུག་ནི་དོན་དངོས་ཐོག་ཁྱིམ་ཚང་གི་མཛོད་ཕྱི་མ་རེད། ལུག་རྫི་བ་གཞན་དག་བཏང་ན་འགྲིག་གི་རེད། གང་ལྟར་པ་ཕ་རང་འགྲོ་རྒྱུའི་བསམ་བློ་མ་གཏོང་ཞིག་ཅེས་བཀག་འགོག་བྱས། ས་ཞིང་བཏབ་ཚར་བ་དང་རྩྭ་ཐང་ཐོག་ཏུ་རྩྭ་སྔོན་ཕྲན་ཙམ་སྐྱེས་ཡོད་པས་ར་ལུག་རྩྭ་སྔོན་ལ་རྔམ་ནས་སྐྱ་རྩྭ་མི་ཟ་བ་དང་། རྩྭ་སྔོན་པོས་ཀྱང་གྲོད་པ་རྒྱག་མི་ཐུབ་པས་གལ་ཏེ་ཨུ་ཚུགས་བྱས་ཏེ། རྩྭ་ཐང་ས་བབ་མཐོ་སར་དེད་ནས་འཚོ་ཐབས་མ་བྱས་ཚེ་དེའི་སྐབས་ར་ལུག་ཤི་མང་ཤོས་ཡིན། འགན་གཙང་ཐིམ་དུད་སོ་སོར་བླངས་རྗེས་ཚོགས་ཆུང་ཁ་ཤས་ཀྱིས་ཆེད་མངགས་ལུག་རྫི་བ་མངགས་ནས་ཚོགས་ཆུང་གཅིག་པའི་ཁྱིམ་ཚང་གི་ར་ལུག་འཚོ་བ་ཕུད། ད་དུང་ཁྱིམ་ཚང་མང་པོ་ཞིག་གིས་སྣང་ཆུང་གི་སྒང་ནས་སློབ་གྲྭར་འགྲོ་བཞིན་པའི་ཕྲུ་གུ་ཕྱིར་འཐེན་ཏེ་རང་ཁྱིམ་གྱི་ར་ལུག་འཚོ་བར་གཏོང་བ་དང་། དེ་དག་གི་བྱ་བའི་ཡང་ལྕི་མི་ཤེས་པའི་རྐྱེན་གྱིས་དཔྱིད་ཀ་དེར། གྲོང་ཚོ་ཁྱོན་ཡོངས་ནས་ར་ལུག་མང་པོ་ཤི་བས་ཀུང་ཧྲེ་དང་ཆུས་ནས་ཀྱང་གོ་བརྡ་སྤྲོད་དགོས་བྱུང་། སྐབས་དེར་དོན་གྲུབ་ཀྱི་ཁྱིམ་དང་། གཉེན་འབྲེལ་ཚོའི་ར་ལུག་ཁ་ཤས་ཤི་བས་དོན་གྲུབ་ཀྱིས་གནས་ཚུལ་དེ་དག་མཐོང་སྐབས་ཁོའི་སེམས་ལ་རང་ཉིད་ཀྱི་ཁྱིམ་ཚང་ནི་ཁྱིམ་དུད་ཀྱི་འགན་གཙང་ལེན་མཁན་ཡིན་ཞེས་བརྗོད་མཁན་ཨང་དང་པོའི་གྲས་ཡིན་པས། གལ་ཏེ་ཡག་པོ་མ་བྱུང་ན་མི་གཞན་དག་ལ་ཡང་ངོ་ཚ་གི་རེད། ད་ལྟ་ས་ཞིང་ནི་པད་ཁ་ཙམ་མ་གཏོགས་བཏབ་ཟིན་ནས། སྔ་བཏབ་ཀྱི་ལྗང་པ་ཡང་ཐོན་ཡོད་ཙང་སོ་ནམ་ཞིང་ལས་ཐད་ལ་ཡང་སེམས་ཁྲལ་བྱེད་དགོས་ཡ་མི་འདུག་སྙམ་ནས་སླར་ཡང་སེམས་ཐག་ཆེན་པོས། དཔྱིད་དུས་ཀྱི་ལུག་ནི་སྒོ་ང་ཡིན་ཙང་། གཞོམ་ཐོག་ཕྱིས་ཟེར་བ་ནང་བཞིན། ཡ་མཚན་དང་ངོ་ཚ་བྱེད་དགོས་དོན་ཡོད་མ་རེད། ར་ལུག་རེ་རེ་བཞིན་ཤི་འགྲོ་བ་མཐོང་དུས་བལ་དང་ར་སྤུ་དང་སྟོན་དུས་ཀྱི་ཤ་ཚི་ལུ་ཕག་པ་ཆགས་པའི་ར་ལུག་ཆུ་ལ་བསྐུར་བའི་སྣང་བ་ཡོང་གི། བྱས་ཙང་ང་རང་ལུག་འཚོ་གར་འགྲོ་གི་ཡིན་ཞེས་བཤད། ཕུན་ཚོགས་དང་ཚེ་བརྟན་ལྷ་མོས་པ་ཕའི་ཨུ་ཚུགས་གླགས་མི་འཁེལ་ལ། ར་ལུག་གི་གནས་བབ་ཀྱང་མཐོང་དུས་བྱ་དགའ་ཇེ་བདེ་དུ་གྱུར་ཅིང་སྤུན་མཆེད་ཚོས་ཀྱང་ཐད་ཀར་བརྗོད་མ་ཕོད་པ་མ་གཏོགས། ཁོང་ཚོའི་སྐད་ཆའི་ཤུགས་ལས་དོན་གྲུབ་ལ་རེ་བ་དེ་འདྲ་ཞིག་བྱེད་ཀྱི་ཡོད་པ་ཤེས་པས་མཐར་མོས་མཐུན་བྱས། དོན་གྲུབ་སླར་ཡང་སྐུད་པ་སྦོམ་པོས་ཤར་བརྒྱབ་པའི་སྐེ་རུ་ལྗིད་ཏིག་ཏིག་སྒལ་པར་འཁྱེར། མགོ་བོར་ཞྭ་མོ་དབུ་སུ་དཀར་པོ་ཞིག་གྱོན་པ་དང་ཕྱུ་པ་དཀར་པོ་ཞིག་གྱོན་པ་དེའི་ཕུ་ཐུང་གཡས་པ་ཕུད་ནས་གཡོན་པ་གྱོན། སྐེད་པར་འུར་རྡོ་ཞིག་བཏགས་ནས་ར་ལུག་གཉིས་སྒྲིག་གི་ཁྱུ་གཅིག་གི་རྗེས་སུ། ཕྲུ་གུ་ཆུང་ཆུང་ཞིག་དང་མཉམ་དུ་ཉིན་ལྟར་ཁ་རི་ལ་བལྟས་ཏེ་ཐལ་ཚུབ་ཚུབ་ངང་ནས་འགྲོ་བ་མཐོང་སྐབས། ཐོག་མར་ཚེ་བརྟན་ལྷ་མོའི་སེམས་ནང་གདུང་བ་ཆེན་པོ་བྱུང་ན་ཡང་རིམ་བཞིན་གོམས་གཤིས་སུ་གྱུར། སྐབས་དེར་འཆི་མེད་དབང་མོ་དང་སྒྲོལ་མས་ཀྱང་སྣང་ཚུལ་དེ་དག་མཐོང་སྐབས་ཤ་ཞེན་གྱི་འཁང་ཚིག་རེ་གཉིས་འདོན་ཡོད་མོད། དོན་གྲུབ་ནི་ཧ་ལམ་རང་ཉིད་ཀྱི་གྲོགས་པོ་དང་འཕྲད་པ་ལྟ་བུའམ་ཡང་ན་རང་གི་གཅེས་པར་འོས་པའི་ཕྲུ་གུ་དང་འཕྲད་པ་ལྟ་བུའི་དགའ་ཚོར་བྱེད་པ་ལས་ལྷགས་པ་དང་ཆར་པ། ཁ་བ་བུ་ཡུག་གནམ་གཤིས་ཚ་གྲང་སོགས་ལ་འཇིགས་པའི་སྣང་བ་གཏན་ནས་མེད། དོན་གྲུབ་ཀྱིས་དགོང་མོ་ར་ལུག་རྣམས་ལུག་རར་བཅུག་ཚར་རྗེས་ཚེ་བརྟན་ལྷ་མོས་བླུགས་པའི་ཆང་འཐུང་ཞིང་། དེ་རིང་ཡང་ཡང་ཁ་རྩོད་ཅིག་བརྒྱབ་པ་ཡོད། སུ་དང་སུ་བརྒྱབ་སོང་། ཞེས་དྲིས་པར་ཚེ་བརྟན་ལྷ་མོས། ཚོགས་ཆུང་ཆེན་པོའི་མི་དང་ཁྱིམ་ཚང་གཞན་དག་མ་གཏོགས་གཞན་དག་སུ་ཡོད་རེད། ཞེས་སྨྲས། དོན་གྲུབ་ཀྱིས་ཆང་འགོས་པའི་ཁ་སྤུ་བྱུག་ཙམ་བྱས་པ་དང་དབུགས་རིང་གཏོང་བཞིན། དེ་སྔོན་འགན་ཡོངས་རྫོགས་འགོ་ཁྲིད་ལ་གཡོགས་ཡོད་རེད། ད་ལྟ་རང་འགན་རང་ལ་ཡོད་དུས་དེ་འདྲ་ཞིག་ཡིན་པ་རེད། དེ་མ་གཏོགས་ཉེན་བརྡ་མེད་ན་གནངས་ཆར་ཡང་གྲོང་ཚོའི་ནང་རྒྱག་རེས་རྒྱབ་མཁན་ཡོད་ཙང་། གལ་སྲིད་དེ་ཡུན་རིང་ཕྱིན་པ་ཡིན་ན་ཡག་པོ་ག་པར་ཡོད་རེད། འགོ་ཁྲིད་ཀྱིས་ཀྱང་ད་ཆ་སོ་སོའི་དོན་དག་ཁོ་ནར་མགོ་གཡེང་བྱས་ཇུས་གཏོགས་མ་བྱས་པ་ག་རེ་ཡིན་ན། ཞེས་བརྗོད་པས་ཚེ་བརྟན་ལྷ་མོས་ནག་ལས་བྱེད་བཞིན། ཧེ། འགོ་ཁྲིད་ཁོང་ཚོ་རུ་ཁག་གི་ལག་གཡོག་བརྒྱབ་རྗེས་མགོ་ལ་ཡང་མེ་ཤོར་ནས་གསོད་ལོང་མི་འདུག་ཟེར་བ་ལས་མི་གཞན་དག་ལ་ཡང་སུས་ཇུས་གཏོགས་བྱེད་ཀྱི་རེད། མ་གཞི་ནས་འཛབ་རྩེའི་ཚོགས་ཆུང་དེ་ཡང་དབང་ཡོད་ཆེ་ཐག་ཆོད་བྱས་ག་དུས་ཡིན་ནའི་ཁྱིམ་ཚང་གཞན་དག་ལ་ཡང་དབང་ཡོད་ཤོད་རྐྱང་བྱེད་ཀྱི། ད་ཆ་གུང་ཁྲན་ཏང་གིས་གྲལ་རིམ་དབྱེ་བ་མ་ཕྱེ་ནས་ཁོང་ཚོས་དབུལ་ཕོངས་བྲན་གཡོག་ཡིན་ཟེར་བློ་ལ་མ་བབས་ན་དབུལ་ཕོངས་ལ་ཡང་རྡུང་རྡེག་གཏང་གི་ཟེར་ཞྭ་མོ་གཡོག་གི། ཐན་པ་བསྟན་དུས་ས་ཞིང་ནི་ཕ་གཞིས་ཡིན་ཙང་ཆུ་ལ་ཡང་ཧབ་ཐོབ་རྒྱག་དགོས་བྱུང་། ཞེས་བཤད། དོན་གྲུབ་ཀྱིས་སྐད་ཆ་ཉན་བཞིན་སྨིན་མ་བསྡུས་ཙམ་བྱས་པ་དང་བསམ་བློ་ཡུད་ཙམ་བཏང་རྗེས། དེ་སྔོན་རོགས་རེས་ཚོགས་ཆུང་གི་སྐབས་དང་ཀུང་ཧྲེ་ཐོག་མར་བཙུགས་དུས་ཕྱུག་པོ་རྣམས་རུ་ཁག་ནང་མ་བཅུག་པའི་སྐབས་ལས་དེ་འདྲ་རེད་ད། ཞེས་བཤད། གངས་ལྗོངས་ནོར་འཛིན་ཡངས་པའི་ཀུན་གསལ་ངོས། ཕྱི་ནང་མཁས་པའི་ཆུ་འཛིན་སྟུག་པོར་དཀྲིགས། རྩོམ་རིག་ཉིང་བཅུད་གྲུ་ཆར་ལེགས་ཕབ་པས། བློ་གསར་འཁྲི་ཤིང་གཞོན་ནུ་འབུམ་ཕྲག་རྒྱས། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་ཞིབ་གནང་རོགས་གནང་། དེ་ནས་ཡུར་མ་ཚར་རྗེས་ནམ་རྒྱུན་ལྟར་ན་དུས་ཚོད་ཅུང་དལ་བའི་སྐབས་ཡིན་མོད། འདི་ལོ་ཐན་པ་བསྟན་པ་དེས་མི་རྣམས་ཉིན་མཚན་བྲེལ་བས་ཁེངས་པ་དང་ཚོགས་ཆུང་གསུམ་པ་ཕུད་ཁྱིམ་ཚང་གཞན་དག་ནི་རང་རང་སོ་སོའི་ས་ཞིང་གི་བབ་དང་བསྟུན་ནས་ལས་ཀ་བྱེད་པར་འགྲོ་དགོས་ཡོད་པས་ཕན་ཚུན་ཐུག་འཕྲད་ཉུང་ལ་སྐད་ཆ་དལ་པོ་བྱས་ནས་ཤོད་ཁོམ་མེད་པས་ཚེ་བརྟན་ལྷ་མོའི་སེམས་ནང་ཡུལ་བུའི་སྣང་བ་ཞིག་བྱུང་། མོས་བུ་ཁྲིད་དང་མཚམས་གཅོད་སུ་ཞིག་བཙལ་ནས་སྐད་ཆ་ཞིག་ཤོད་དགོས་སྙམ་ན་ཡང་ཁོ་ཚོ་སུ་ཡང་དེ་སྔོན་དང་མི་འདྲ་བར་རང་རང་གི་ཁྱོ་ག་དང་ལྷན་དུ་བྲེལ་བ་ཆེན་པོས་ངལ་རྩོལ་དུ་འགྲོ་བ་མཐོང་སྐབས། འཚོལ་བདེ་པོ་མ་བྱུང་ལ་འཚོལ་ཁོམ་ཡང་མ་བྱུང་ཞིང་། དེའི་ཁར་འདི་ལོའི་བྱ་བ་དེས་ཐ་ན་ཡུར་སྟོན་ཡང་གཏོང་ཁོམ་མ་བྱུང་བ་དང་། ཁ་སྔོན་ལོ་སར་སྐབས་གྲོགས་མོ་འཛོམས་སྐྱིད་འཁོར་ཤག་ཏུ་སླེབས་ཡོད་ན་ཡང་གྲོ་ཆང་ཡག་པོ་ཞིག་བླུག་རྒྱུ་མ་བྱུང་སྙམ་ནས་སེམས་ཕམ་བྱས། མོས་པ་པ། གལ་སྲིད་ཆར་བབས་རྗེས། ཐན་པའི་རྣམ་པ་དེ་ཞི་ལྷོད་ཕྱིན་ན་ང་ཚོ་བུ་མོ་ཚང་མ་ཉི་མ་གཅིག་ཡུར་སྟོན་གྱི་ཆང་འཐུང་གི་ཡིན་ཞེས་བཤད་པས་དོན་གྲུབ་ཀྱིས། གནམ་འདིའི་རྣམ་འགྱུར་ཡག་པོ་བསྟན་རོགས་བྱས་ན། ཡུར་སྟོན་གྱི་ཆང་ཉི་མ་གཅིག་ལས་མ་ཚད་ཉི་མ་གཉིས་བཏུང་ནའི་ལས་བཏུང་རྐྱང་བྱེད་ཤིག་ཡིན་ནའི། འགན་གཙང་བྱེད་རྒྱུ་དེ་གནམ་འདིའི་མིག་ལ་ཡང་འགྲོ་གི་མེད་པ་འདྲ། ཞེས་དབུགས་རིང་ཞིག་བཏང་། ཕུན་ཚོགས་ཚོགས་ཆུང་ཙུའུ་ཀྲང་གི་ཚོགས་འདུར་ཕྱིན་ནས་ཆུས་དང་ཀུང་ཧྲེའི་ཐན་འགོག་བྱེད་ཕྱོགས་སྐོར་ཉན་པ་དང་། འདི་ལོའི་བང་ཁྲིམས་སྐོར་གྱི་རུ་ཁག་གི་འགོ་ཁྲིད་དང་ཚོགས་ཆུང་ཁག་གི་འགོ་པ་རྣམས་དང་གྲོས་བསྡུར་བྱས་རྗེས། ལོག་ཡོང་སྐབས་ས་རུབ་ནས་གློག་ཞུ་སྤར་ཟིན་འདུག་ཁོ་ནང་དུ་སླེབས་རྗེས་ཁོ་གཉིས་ལ། སང་ཉིན་ལྷ་མོ་དང་དགོན་པའི་སྐུ་རྟེན་བཞེངས་པར་འགྲོ་གི་ཡོད་པ་འདྲ་ཞེས་བཤད་པས། དོན་གྲུབ་ཀྱིས་ལམ་སང་། ཨོ། འོ་ན་མི་གཅིག་མ་ཕྱིན་ན་འགྲིག་གི་མ་རེད་ཅེས་བཤད། ཕུན་ཚོགས་ཀྱིས། དེ་འདྲ་རེད་མི་འདུག་དང་ཐོག་རྩེ་ཁང་གྲས་མ་ཎི་མཆེད་གྲོགས་ཀྱིས། གཞན་ལ་ཡང་མ་བཤད་པར་གཞན་ཁར་འགྲོ་རྩིས་བྱེད་ཀྱི་ཡོད་ནའི་ད་ལྟ་མི་གཞན་དག་གིས་ཤེས་ཙང་ཚང་མས་དེ་ཡང་གང་འདྲ་བྱེད་ཀྱི། དེ་མ་ཚད་དེ་ནི་སོ་སོའི་དད་སེམས་དང་རེ་སྨོན་གྱི་ཆེད་དུ་ཡིན་ཙང་གང་ལྟར་འགྲོ་རྩིས་ཡོད་པ་འདྲ་ཞེས་བཤད་པས། ཚེ་བརྟན་ལྷ་མོས། ལྷ་མོ་དང་མགོན་པོའི་སྐུ་རྟེན་ག་དུས་བཞེངས་བཞེངས་རེད། ལས་ཀ་བྱ་བ་ཆེན་པོ་དེ་འདྲའི་སྐབས་ལ་ཡང་ཡིན་གཅིག་བཞེངས་དགོས་རེད་པས། མ་གཞི་ནས་ཁོང་ཚོས་བཞེངས་རྩིས་ཡོད་ན་ཁོ་རང་ཚོ་བཞེངས་བཅུག་ན་འགྲིག་གི་རེད། ཁོང་ཚོའི་སེམས་ལ་ཡང་ལྷ་མོ་དང་མགོན་པོས་ཁོང་ཚོ་གཅིག་པོ་ཡང་སྲུང་སྐྱོབ་གནང་གི་རེད་བསམ་གྱི་ཡོད་རེད། ཅེས་ཅུང་མ་འདོད་པའི་སྒོ་ནས་སྨྲས་པས། དོན་གྲུབ་ཀྱིས་ལམ་སང་། ས་ག་ཟླ་བ་སླེབས་འགྲོ་ཡོད་ཙང་། ལྷ་མོ་བསྐང་ས་བྱེད་དུས། བཞེངས་ཚར་ན་ཡག་ཤོས་རེད། ཚེ་བརྟན་ལྷ་མོ་རང་ཡང་རྦད་དེ་ལས་བྲེལ་ཁོ་ནའི་ནང་ལ་ཡང་མགོ་འཁོར་བྱས། དེ་ཚོར་ཇུས་གཏོགས་ཏོག་ཙམ་མ་བྱས་ན་འགྲིག་མ་རེད་ད། ད་ཆ་མི་ཚང་མས་ཆོས་དད་བྱེད་པ་དང་ཐ་ན་མི་ཁ་ཤས་ཀྱིས་དེ་སྔོན་དགོན་པ་ནས་འཁྱེར་ཡོང་བའི་ལྕགས་གོས་ཁག་ཅིག་ཀྱང་ དགོན་པར་ཡ། གཞིས་བྱེས། དགོན་པའི་གྱང་རོའི་ནང་ལ་ཡ་སྐྱེལ་ག་འགྲོ་གི་ཟེར་གི་འདུག་ཨ། ལྷ་མོ་ནི་བཀའ་བཙན་པོ་ཡོད་ཙང་ཁ་ནས་གང་བྱུང་བཤད་རྒྱུ་ཡོད་མ་རེད། རང་གིས་ལས་ཀ་ག་ཚོད་བྱས་ནས། ལྷ་ཀླུས་ཁ་མ་བསྟན་ན་ལམ་འགྲོ་ཡོང་གི་མ་རེད། ལྷ་མོའི་སྐུ་རྟེན་བཞེངས་རྗེས་ཆར་འབེབས་སྨོན་ལམ་བརྒྱབ་ན་ཆར་པ་བབས་མདོག་ཁ་པོ་རེད། ཅེས་བཤད་པ་དང་། སྣ་ཐག་སེན་མོ་གང་འཐེན་ནས་སྣ་ཁུག་ཕྱིས་ཤིང་། ལས་ཀ་བྱ་བ་ཆེ་ནའི་ལས། སང་ཉིན་ཕུན་ཚོགས་དང་ཚེ་བརྟན་ལྷ་མོ་ཁྱེད་གཉིས་གཅིག་འགྲོ་རྐྱང་གྱིས་ཤིག་ཅེས་བཤད། དེ་ནས་ལྷ་མོ་དང་། མགོན་པོ་བཞུགས་གནས་སུ། དེ་སྔོན་ལྷ་ཁང་དང་སྐུ་རྟེན་ཆ་ཚང་ཡོད་ན་ཡང་རིག་གནས་གསར་བརྗེའི་སྐབས་སུ་ཤུལ་མེད་གཏོར་ནས་དེའི་ས་རྡོ་རྣམས་ཀྱང་བསྡད་མེད། ད་ལྟ་ལྷ་ཁང་བཞེངས་མ་ཐུབ་ཀྱང་སྐུ་རྟེན་དཀར་དམར་གཉིས་བཞེངས་ཡོད། དྲུག་པ་ཚེས་བཞིའི་སྐབས། གཞི་ནས་ཆར་པ་བབས་པ་དང་མི་གཞན་གཞི་ནས་ལྷོད་དུ་བབ་ཅིང་། ཞོགས་པ་ལངས་ནས་ལྟ་སྐབས་ཐག་རིང་གི་རི་བོའི་མགུལ་དུ་ན་བུན་གྱིས་དར་བཟང་གཡོགས་པ་དང་། གཤོང་སའི་ས་ཞིང་ལྗང་ཐིང་རེ་གནས་པའི་ཁྲོད་ལས་ཅོ་ཀའི་སྐད་སྙན་ལྷང་ལྷང་དུ་གྲགས་ཡོང་། སྤྲིན་པ་རིམ་བཞིན་ཉུང་དུ་འགྲོ་བ་དང་བསྟུན་ནས་ཉི་མའི་འོད་ཟེར་ས་གཞིར་འཕྲོས་སྐབས། རི་རྩེའི་སྨུག་པ་དག་ཀྱང་ག་ལེར་ཡལ། སྐབས་དེར་ཁོར་ཡུག་གི་ཡུལ་ལྗོངས་ནི་སྣུམ་ཐིང་རེ་གནས་ཡོད་པས་མི་རྣམས་ཀྱི་སེམས་ལ་སྔར་ན་མེད་པའི་དགའ་སྣང་དང་བདེ་སྐྱིད་སྟེར་བར་བྱེད། ཞོགས་པ་གྲོང་ཚོའི་སྐྱེས་པ་རྣམས་ཀྱིས་ལུས་ལ་གཟབ་སྤྲོས་སྤྲས་པ་དང་ལག་ཏུ་དར་ཚོན་སྣ་ལྔའི་དར་ལྕོག་དང་ཆང་ཕུད། བསང་ཁུག་བསང་བཅས་ཁྱེར་ཏེ། སྔ་ཕྱི་ཛར་ཛར་དུ་ལྷ་མོ་དང་དགོན་པའི་སྐུ་རྟེན་ཕྱོགས་སུ་འགྲོ་བཞིན་ཡོད། མ་གཞི་ཁོང་ཚོས་ཉེ་བའི་ལོ་གཉིས་ཙམ་གྱི་ནང་། ལོ་གསར་ཚེས་3ཉིན་དར་ལྕོག་བཙུགས་པ་དང་མཐོ་སར་གཏོང་བ་ལས། སྐུ་རྟེན་ད་བར་བཞེངས་རྒྱུ་མ་བྱུང་བ་དང་བཞེངས་ནས་ད་བར་ཡག་པོ་གསོ་རྒྱུ་མ་བྱུང་། དེ་ཁར་ལྷ་མོར་བསྐང་གསོ་གཏོང་རྒྱུ་མ་བྱུང་བར་ལོ་20ར་ཉེ་བར་འགྲོ་བ་དང་། དེའི་རིང་བསྐང་གསོ་གཏོང་མཁན་གྱི་སྔགས་པ་དེ་ཡང་འཐབ་རྩོད་ཀྱི་ནང་དུ་ཤི་བས་ད་ཆ་བསྐང་གསོ་གཏོང་མཁན་འོས་པ་ཞིག་མེད་སྟབས། དེ་སྔོན་སྔགས་པར་བསྐང་གསོ་གཏོང་རོགས་བྱེད་མྱོང་བའི་མི་ཞིག་ཡོད་པ་དེས། བསྐང་གསོ་གཏོང་ཐུབ་པའི་ཁས་ལེན་ཞུས་པས་དེ་རིང་ཆ་ཚང་བའི་ལྷ་གསོལ་བྱ་རྒྱུ་ཡིན་པ་རེད། སྐྱེས་པ་རྣམས་དེ་གར་འཛོམས་རྗེས་སྔོན་ལ་ལྷ་བསང་བཏང་བ་དང་དེ་ནས་ཁྱིམ་ཚང་སོ་སོའི་དར་ལྕོག་རྣམས་སྐུ་རྟེན་གྱི་སྟེང་དུ་གཟིར་ནས་ཡལ་གཟིགས་བགྱི་བ་དང་། ཕྱེ་ཕུད་དང་། ཆང་ཕུད་གཏོར་ཏེ། ལོ་ཕྱུགས་རྟག་ཏུ་ལེགས་པ་དང་ཆར་ཆུ་དུས་སུ་བབས་པ། དམག་འཁྲུག་དང་མུ་གེ། མི་ནད་དང་ཕྱུགས་ནད་སོགས་མི་ཡོང་བའི་གསོལ་བ་སྨོན་ལམ་འདེབས་པ་བཅས་ཚར་རྗེས། ལྷ་གསོལ་མཁན་རྣམས་བདེ་འཁོད་སྙོམས་པའི་ས་ཆ་ཞིག་གི་སྟེང་དུ་སྒོར་སྒོར་བྱས་ཏེ་བསྡད་ནས། ཕར་ཚུར་ཆང་བླུགས་རེས་དང་གླེང་མོལ་སྣ་ཚོགས་བྱེད་བཞིན་ཧ་ལམ་དུས་ཆེན་གཏོང་བ་ལྟར་བྱེད། ཁོང་ཚོས་དེང་སྐབས་ཀྱི་སྲིད་ཇུས་སོགས་སྐོར་གླེང་བ་དང་། དེ་ནས་འདི་ལོ་རྒྱལ་གཅེས་གཏོང་བ་དང་ཡང་ན་འོང་སྐོར་གཏོང་རྒྱུའི་སྐོར་ལ་གོ་བསྡུར་བྱེད་སྐབས། ལོ་རྒན་པ་ཁ་ཤས་ཀྱིས། ད་ཆ་ཆོས་ལུགས་བྱེད་སྒོ་དང་ཡུལ་སྲོལ་གོམས་གཤིས་ཚང་མ་སླར་གསོ་བྱུང་བའི་སྐབས་འདིར་ཡ། ད་དུང་རྒྱལ་གཅེས་གཏོང་གིན་བསྡད་ན། དུས་ཆེན་ར་མ་ལུག་ཁྱད་མཚར་པོ་ཆགས་ཀྱི་རེད། རྒྱལ་གཅེས་ནི་དམག་མིའི་དུས་ཆེན་ཡིན་པ་དང་ང་ཚོ་ཞིང་པ་ཡ་སྔ་ས་ནས་འོང་སྐོར་ཟེར། འོང་ཁ་སྐོར་ར་བརྒྱབ་ནས་ལོ་ལེགས་བསུ་བ་དང་དགའ་སྟོན་རྟེན་འབྲེལ་བྱེད་སྲོལ་ཡོད་ཙང་དེ་ནི་རང་ཉིད་ཀྱི་དུས་ཆེན་གཏོང་དགོས་བྱུང་། ཞེས་ཨ་ཅང་འཇོན་མེད་ཀྱིས་སྨྲས། འགན་གཙང་ཐེམ་ཐོ་རུ་སྤྲད་རྗེས་མི་རྣམས་རང་རང་སོ་སོའི་ལས་ལ་གཞོལ་ནས་མཉམ་འཛོམས་ཡོང་དཀའ་བས་མི་མང་པོ་ཞིག་གིས། འདི་ལོའི་འོང་སྐོར་གཏོང་ཕྱོགས་སྐོར་ལ་ཡང་སྙིང་དུས་ཚོད་གང་འདྲ་ཞིག་ལ་བྱེད་མིན་མ་ཤེས་པར་ལུས་ཡོད་ཀྱང་དེ་རིང་མཉམ་འཛོམས་བྱུང་བ་དང་བྱུང་ནས་རྒན་རབས་ཚོའི་གྲོས་འགོར་མོས་མཐུན་བྱས། ཆང་ཚང་མ་བསྲེས་ནས་རྫབ་ཆང་བཟོས་པ་ནི་སྣ་གཅིག་ལས་ནུས་པ་ཆེ་བ་ཡོད་པས་མི་རྣམས་ཀྱིས་ཕར་ཚུར་ཨུ་ཚུགས་ཀྱིས་སྟེར་རེས་བྱས་རྗེས་ཁྱུག་ཙམ་ཞིག་ལ་མི་མང་པོ་ཞིག་ར་བཟི་བ་དང་། སྐད་ཅོར་ཇེ་ཆེར་སོང་ཞིང་གློ་བུར་དུ་སྐྱི་གཡའ་དགོས་པའི་སྐད་ངན་ཞིག་གིས་མི་རྣམས་འདྲོགས། གསན་མཁན་རྣམ་ཚོ། མི་ཚང་མ་འཛོམས་ནས་དགའ་སྤྲོའི་དཔལ་ལ་རོལ་བའི་སྐབས་གློ་བུར་དུ་སྐྱི་གཡའ་བའི་སྐད་ངན་ཞིག་བརྒྱབ་ནས་ཡང་སྙིང་གནས་ཚུལ་གང་ཞིག་ལྷག་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རེ་ཡན་ལགས་ཀྱི་ཚབ་ཞུས་ཏེ་ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།